Canada Tibet Committee, CTC. བཀྲ་ཤིས་བདེ་ལེགས། དབུས་ཆུ་བཞི་སྒང་དྲུག་ཚོགས་གཙོ་བཀའ་ཟུར་བསོད་ནམས་སྟོབས་རྒྱལ་ལགས་མཆོག་བོད་གཞུང་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་མཆོག་ཆུ་བཞི་སྒང་དྲུག་ཁེ་ན་ཌ་ཆུ་བཞི་སྒང་དྲུག་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་བསོད་ནམས་དབྱངས་ཅན་ལགས། ཨ་ནི་ང་རང་ཚོ་བོད་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་དབང་མོ་ལགས་མཆོག་ང་རང་ཚོ་ཚང་མས་ཀྱི་བརྩི་བཀུར་བྱེད་ས་ད་ཚང་མས་མཁྱེན་གསལ་རེད། ཨོན་ཊ་རི་ཡོ་མངའ་སྡེ་གི་ཨ་ནི་གྲོས་ཚོགས་ཚོགས་གཞོན་བུ་ཁྲིད་ལགས་བཀའ་བཀོད་ལགས་མཆོག་ཨ་ནི་ང་ཚོ་ཆུ་བཞི་སྒང་དྲུག་ཚོགས་གཙོ་ཟུར་པ་པ་སངས་ལགས་མཆོག་ངས་ཁེ་ན་ཌ་བོད་དོན་ལྷན་ཚོགས་ཚབ་ཞུས་རྗེས་ད་ཚང་མ་ལ་ཨ་ནི་མཁྱེན་གྱི་ཡོད་ན་མེད་ན་ག་ཞིག་ད་འདས་པའི་ཆུ་ཚོད་48་རིང་ལ་ཚོར་བ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བྱུང་། ཉེས་པ་བཏང་མ་མྱོང་གི་བཙན་བྱོལ་ལ། ཨ་ནི་ང་དང་ངའི་ཕྱག་རོགས་ང་ཚོ་ཚོགས་གཙོ་བསམ་འཕེལ་ལྷ་ལུང་དང་ངའི་ཕྱག་རོགས་གཡུ་འབྲུག་བསྟན་འཛིན་ལགས་ལ་རྒྱ་ནག་དབུས་གཞུང་ཕྱི་སྲིད་ལས་ཁུངས་ཀྱི་ཨ་ནི་ཕྱི་སྲིད་བློན་ཆེན་གྱི་བརྒྱུད་ནས་ང་ཚོ་གསུམ་གྱི་དམིགས་བསལ་གྱི་མཚན་བཏོན་རྗེས་ཨ་ནི་ཉེས་ཆད་དཔལ་འབྱོར་གྱི་ཉེས་ཆད་ཉེ་ཆར་ཉི་མ་གཉིས་སྔོན་ལ་གཟའ་ཉི་མ་ལ་ཉེས་ཆད་ཅིག་བཏང་སོང་། ང་ཚོ་གསུམ་མཉམ་དུ་ང་ཚོ་ཚོགས་པའི་གི་རྒྱུན་ལས་གཉིས་ཡོད། ད་ལྟ་ཁོ་རང་ཚོ་ཡིན་པ་ཡིན་ན་དུས་རྒྱུན་དུ་ཅིག་ཕྱི་ལོགས་ལ་ཐོན་རྗེས་འདི་འདྲ་ཆུ་ནས་འདི་ཡོད་མ་རེད། རྒྱབ་ནས་རྒྱབ་སྐྱོར་བྱས་མ་རེད། ཡིན་ནའི་ཁོང་ཚོ་གིས་ད་རྒྱ་ནག་གཞུང་གིས་ཉེས་ཆད་བཏང་ཤག་ཨ་ནི་ད་ང་ཚོ་ལྔ་མཉམ་དུ་ཨ་ནི་ཁེ་ན་ཌ་སྦུག་ལ་དུས་རྒྱུན་དུ་རྒྱ་ནག་ལ་ཁ་གཏད་བཅག་མཁན། དུས་རྒྱུན་དུ་ཁེ་ན་ཌ་སྦུག་ལ་རྒྱ་ནག་གི་ལས་ཁུངས་ལ་ཁ་གཏད་བཅག་མཁན་མི་15། ཨ་ནི་མི་ལ་University of Ottawa གི་University of Ottawa གི་ཨ་ནི་Professor གཉིས། John Packer དང་Simon Sim ལགས་ཡིན། ད་འཐབ་རྩོད་པ་ད་ཡིན་པ་རེད། Professor ལགས་ཀྱིས་ཁོ་རང་ཚོ་ཉེས་པ་དང་ཁྱོན་བསྡོམས་མི་20་ལ་ཉེས་པ་ཞིག་བཏང་ཤག་འདི་ཉེས་པ་འདི་བཏང་ཡོང་དུས་སྐབས་ལ་ཕྱོགས་གཅིག་ནས་ད་ངས་འདི་ག་རེ་ཞུ་གི་ཡོད་ལབ་ན་རེད་བ། ང་སྒེར་ནས་ཆུ་བཞི་སྒང་དྲུག་ལབ་དུས་སྐབས་ལ་ཨ་ནི་བོད་ཀྱི་འཐབ་རྩོད་སྒང་ལ་བཙུགས་བཞག་རྒྱུ་ལོ་རྒྱུས་ཧང་སང་གི་ཤུགས་ཆེན་པོ་བརྩི་བཀུར་བྱེད་ས་གི་ཚོགས་པ། ད་འདི་ང་ཚོ་ཉེས་ཆད་འདི་བཏང་ཡོང་དུས་སྐབས་ལ་དང་པོ་འདི་ཚོགས་ཁང་ནང་ལ་ང་ཚོ་གི་ལས་ཀ་གི་ནུས་པ་འདི་ཏོག་ཙམ་ཉམས་ཐུབ་ཀྱི་འདུག་བ། ཁེ་ན་ཌ་གི་གཞུང་གི་དམངས་གཙོ་གི་སྡིངས་ཆ་དེ་བེད་སྤྱོད་བཏང་སྟེ་ང་ཚོ་གི་ལས་ཀ་གང་ལ་གང་འཚམ་གྲུབ་འབྲས་ཐོན་གྱི་འདུག་ལ་ཚོར་བ་རེ་ཞུ། ཡིན་ནའི་བསམ་བློ་གཏོང་གི་འདུག་པའི་ཞེད་སྣང་དེ་སྐྱེས་ཡོང་། ད་འདི་ལ་ང་ཚོ་གི་ད་མི་ཚེ་ལ་ག་རེ་ཆགས་ཡོད་རེད། ཁོ་གནས་སྣང་ཆུང་ཆུང་མ་རེད། ཕྱི་སྲིད་ལས་ཁུངས་རྒྱ་ནག་གཞུང་གིས་ད་བར་དུ་བཏང་མ་མྱོང་དམིགས་བསལ་བཏང་བ་དེ་ཁོ་ཁོ་མ་ཚོ་སྐྱེས་བརྒྱ་ཆ་100་ནས་100་ཐམ་པ་ལ། ད་འོག་ལ་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ད་ལྟ་རྒྱ་ནག་གི་སྡེ་ཚན་United Front འོག་གི་ལས་ཀ་བྱེད་མཁན་ཡིན་པ་ན་ཁོ་ཚོས་ཀྱི་སྒང་ནས་བཀའ་བཏང་ཡོང་དུས་དེ་ལ་གལ་ཆེན་པོ་སི་རི་ཡས་ཞུ་ལེན་དགོས་རེད། ད་གལ་ཆེ་ད་ནི་སི་རི་ཡས་ལེན་དགོས། ད་ལྟའི་ཨ་བ་དེ་ཉེས་ཆད་ཅིག་དཔལ་འབྱོར་གྱི་ཉེས་ཆད་བཏང་བཞག་དེ་ད་ག་ཟེ་རེད་ལ་དེ་འདྲ་ཁྱོན་ནས་མ་རེད། དེ་ཡིན་ན་ང་ཚོ་དཔེ་ཆ་བཞག་ན་ད་ང་ཚོ་ད་ལྟ་རྒྱུན་ལས་ཅིག་ད་ལྟ་holiday season ཆགས་བསྡད་ཡོད་རེད། རྣམ་པ་ཚོ་མཁྱེན་གསལ་རེད། ཨ་ནི་ཡོ་རོབ་ལ་འཆམ་འཆམ་འགྲོ་ཡས་ཀྱི་འཆར་གཞི་ཊི་ཀེ་ཊི་ཚང་མ་བཏོག་ཚར། ཊི་ཀེ་ཊི་བཏོག་ཡོང་དུས་སྐབས་ལ་ལུང་པ་གཅིག་ག་རེ་འཁེལ་ཡོད་རེད་ལབ་པ་ཡིན་ན་རྒྱ་ནག་མཉམ་དུ་extradition treaty ཡོད་རེད། ལུང་པ་འཛམ་གླིང་ལ་65་ལྷག་ཙམ་རྒྱ་ནག་མཉམ་དུ་extradition treaty ད་དེ་ལུང་པ་དེ་འགྲོ་བ་ཡིན་ན་ང་ཚོ་ལ་འཇུ་གི་རེད་མ་རེད་ཞེད་སྣང་ཞིག་སྐྱེས། ད་རྒྱ་ནག་ཧོང་ཀོང་མ་ཀའོ་ལ་ང་ཚོ་འགྲོ་ཆོག་གི་མ་རེད་གསལ་གསལ་ནས་རྒྱ་ནག་གཞུང་གིས་བཤད་བཤད། དེ་ད་འོ་ད་དེ་ད་ང་ཚོ་སྔོན་ནས་ཞུ་གཏུག་གི་འཐབ་རྩོད་ཀྱི་ལས་འགུལ་སྤེལ་ཡོང་དུས་སྐབས་ལ་འགྲོ་ཡས་ཀྱི་བསམ་བློ་དེ་ཡོད་མ་རེད་ཁྱོན་ནས། ཡིན་ནའི་དེ་མ་ཡིན་པ་ཡིན་ན་འཛམ་གླིང་ཞིག་ན་ང་ཚོ་འགྲོ་མཁན་འགྲོ་གི་ར་འཁྱམ་མཁན་འགྲོ་གི་ར། ཅིག་ས་ཆ་སྐྱིད་པོ་གུང་སེང་འགྲོ་མཁན་འགྲོ་གི་ར་འཆམ་འཆམ་འགྲོ་མཁན་འགྲོ་གི་ར་ནང་མི་ཁྲིད་ནས་འགྲོ་མཁན་འགྲོ་གི་ར། ད་འགྲོ་ཡོང་དུས་སྐབས་ལ་ཅིག་ཞེད་སྣང་སྐྱེ་དགོས་ཡ་ཅིག་ར། འཛམ་གླིང་གི་སྟོབས་ཤུགས་ཆེ་ཤོས་གཉིས་པ་ཆགས་བསྡད་རེད་རྒྱ་ནག་དཔལ་འབྱོར་ཐོག་ནས་ཡིན་ན་འདྲ་དམག་གི་ཐོག་ནས་ཡིན་ན་འདྲ་ལག་ཆའི་ཐོག་ནས་ཡིན་ན་འདྲ་འཕྲུལ་ཆས་ཀྱི་ཐོག་ནས་ཡིན་ན་འདྲ་ག་རེ་ཐོག་ནས་ཡིན་ན་འདྲ་རྒྱ་ནག་ཧང་སང་གི་ཤུགས་ཆེན་པོ་ཆགས་བསྡད། ད་ང་ཚོ་ཅིག་འགྲོ་དགོས་དུས་རྒྱབ་ནས་ཅིག་ལྟ་དགོས་ཡ་ཅིག་གནས་ཚུལ་ཆགས། སུ་གིས་ཅིག་རྒྱབ་ནས་ཅིག་བྱེད་མི་ཡོང་དུག་སྤྲད་མི་ཡོང་རྒྱབ་ནས་ཅིག་ཁབ་ཅིག་བཙུགས་མི་ཡོང་། དྲ་རྒྱ་ཡིན་ནའི་ཅིག་གཏོར་བཤིག་བཏང་མི་ཡོང་བེང་ཌི་ཊེལ་ཡིན་ནའི་ཅིག་འཕྲོག་འགྲོ་མི་ཡོང་། ད་སུ་ལ་ཡིད་ཆེས་བྱེད་དགོས། ཁེ་ན་ཌ་འདྲ་བོ་ཡིན་པ་ཡིན་ན་རྒྱ་རིགས་ཀྱི་མི་ལིན་གཉིས་ལྷག་ཙམ་5%མི་འབོར་ཁེ་ན་ཌ་གི་རྒྱ་རིགས་ཆགས་འདུག་ད་དེ་ཚང་མ་རྒྱ་ནག་འབྲེལ་བ་ཡོད་རེད་ཞུ་ཐུབ་མ་རེད་བ། མང་ཆེ་བ་གཅིག་དམངས་གཙོ་ལ་བརྩི་བཀུར་བྱེད་མཁན། ཁྲིམས་ལ་བརྩི་བཀུར་བྱེད་མཁན་གྱི་མི་རིགས་ཆགས་འདུག་ཡིན་ནའི་དེ་སྐོར་མང་པོ་ཅིག་རྒྱ་རིགས་ཀྱི་གནོན་ཤུགས་སྤྲད་ཐུབ་མཁན་མི་རིགས་ཆགས་འདུག་ང་ཚོའི་སྤྱི་ཚོགས་ནང་ནས་ཡོད་རེད། རྒྱ་རིགས་ཀྱི་གནོན་ཤུགས་སྤྲད་མཁན་གྱི་མི་ཆགས་འདུག་མང་པོ་ཅིག་ཡོད་རེད། ད་ང་ཚོ་དེ་ཞེད་སྣང་དེ་གཏན་ནས་མེད། ད་ཡིན་ནའི་ཞེད་སྣང་དེ་ཡོད་པ་ཡིན་ནའི་བ་ཚབ་དང་ཤོས་ཚང་མ་ག་རེ་ཁོ་ན། ང་ཚོ་འདི་ག་ཚོད་གནོན་ཤུགས་ཀྱི་སྟེང་དུ་ཞེད་སྣང་འདི་ག་ཚོད་སྐྱེ་གི་ཡོད་ན། བོད་འབུ་ལ་མི་ཡུ་གུར་འབུ་ལ་ད་ལྟ་ཤིན་ཅང་གི་འབུ་ལ་མི་ཉི་མ་རྟག་པར་ཞིག་ཞེད་སྣང་ག་ཚོད་སྐྱེ་ཐུབ་ཡོད་རེད་ལ། འདི་ང་ཚོར་བ་དཔེ་ཤུགས་ཆེན་པོ་བྱུང་། དེ་འདྲའི་ཉེས་པ་ཅིག་བཏང་ནས་ད་ང་ཚོ་ལྟ་བུ་ཡིན་ན་ཁེ་ན་ཌའི་མི་སེར་ཆགས་ཡོད་རེད། ཁོ་ཅིག་རྙོག་དྲ་ཅིག་བྱུང་བ་ཡིན་ན་ཁེ་ན་ཌ་གཞུང་གིས་སྲུང་སྐྱོབ་ཡོད་རེད། ང་ཚོ་རྙོག་དྲ་ཆགས་པ་ལ་ལམ་སང་ཁེ་ན་ཌའི་ཕྱི་སྲིད་ལས་ཁུངས་འབྲེལ་བ་བྱས་ཚོགས་འདུ་ཚུགས། ཁོ་རང་ཚོ་ངོས་ནས་ཞེད་སྣང་བྱེད་དགོས་མ་རེད། ཁྱེད་རང་ཚོ་ཁེ་ན་ཌའི་མི་སེར་རེད། ང་ཚོ་རྒྱབ་ལ་ཡོད་ད་ཟེར་དཔེ་གསལ་པོ་གསུངས། ད་ནང་བཞིན་གྱི་ད་གཞུང་ཙམ་མ་ཡིན་པར་གྲོས་ཚོགས་ཀྱི་རང་ཚོ་འགོ་ཁྲིད་ལབ་པ་ཡིན་ན་ལམ་སང་ཁོ་རང་ཤེས་རབ་ལགས་སེམས་ཁྲལ་མ་བྱེད་ཨ། ང་ཚོ་ཡོད་ད། ངའི་ངོས་ནས་ག་རེ་བྱེད་འདོད་ཡོད་ད་ལམ་སང་ཚུར་འབྲེལ་བ་ཞུ། འདི་འབྲེལ་བ་ཞུ་ཁོ་ལ་སེམས་ཡིན་ནའི་གི་བློ་ཡང་དུ་གི་ངུ། རྒྱབ་ལ་རྒྱབ་རྩ་ཡོད་ད། གྲོས་ཚོགས་འཐུས་མི་ཡོད་ད། གཞུང་ཡོད་ད། འདི་སྐབས་ལ་ང་རང་ཚོ་བོད་པའི་གི་གཏོང་མཁན་རྒྱབ་ལ་བོད་པའི་སྤྱི་ཚོགས་ཀྱི་ཡོད་ད་ལ་ང་འདི་ཚོར་བ་དེ་སླེབས་ན་དྲན་སོང་དངོས་གནས་ནས། ཤི་ཡོང་གི་རྒྱབ་ནས་ལངས་ཡོང་གི་དཀོན་པོ་རེད་ཤག་ཆུ་བཞི་སྒང་དྲུག་ཚོགས་གཙོ་ང་ལ་ཐབས་ཐོག་འབྲེལ་བ་བྱས་སོང་། བསོད་ནམས་དབང་ཆེན་ལགས་ཀྱིས། ཤེས་རབ་ལགས་ཁྱོད་སེམས་ཁྲལ་ཁྱོན་ནས་མ་བྱེད། ང་ཚོ་རྒྱབ་ལ་ཡོད་ད། དེ་ཡིན་དུས་ག་ལ་བ་ད་ང་ཚོའི་འཐབ་རྩོད་ལས་འགུལ་དེ་བོད་དོན་ཐོག་བྱེད་དགོས་ར། བོད་དོན་ཐོག་བྱེད་དུས་ག་ལ་བོད་པའི་རྒྱབ་རྩ་མ་བྱེད་སུས་བྱེད་པ་རེད། ད་ནི་ཁ་གྲག་ནི་ཞེ་དྲག་མི་འདུག་ཨ། ད་ང་ཚོ་གི་མང་པོ་ལས་འགུལ་སྤེལ་བྱས་པ་ལོ་6་དེ་བོད་དོན་ལ་ལས་ཀ་བྱས་ནས་བོད་གཞུང་ལ་ཞབས་ཕྱི་ཞུ་ཞུ། ཁ་གྲག་ནི་མི་འདུག་ཨ། ཁོང་ཚོ་བདེ་བོ་ཡིན་པས་ད་ལྟ་གཅིག་ཡོད། བདེ་བོ་འཚམ་པོ་ཡིན་པས་མ་ཡིན་ན་ཚེ་གཅིག་གྲག་ནི་མི་འདུག་ཨ། དེ་ལས་ཀ་བྱུང་བོད་དོན་ནང་ལས་ཀ་བྱུང་ད་ག་རེ་ག་རེ་བྱེད་པ་རེད། གླ་ཡོད་མ་རེད། གས་ཡོད་མ་རེད། ཡིན་ནའི་ད་ཁས་མི་འདུག་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་ཡིན་གྱི། བོད་སྤུན་ཟླ་ཡིན་ན་དགོངས་དག་རྣམ་པ་ཚོ་དེ་ཚོ་སྤྲོ་སྤྲོ་སྐྱིད་སྐྱིད་བཏང་བ་ལས་ང་དེ་འདྲ་དེ་ཅིག་ཤེས་མཁན་འགྲོ་མ་སོང་། ཡིན་ནའི་ཁོ་ཧང་སང་སེམས་པ་སྐྱོ་སོང་། སེམས་ཤུགས་འཕར་སོང་། སེམས་པ་སྐྱོ་སོང་། ཞེད་སྣང་ལངས་སོང་། དེ་འདྲའི་སྐབས་སུ་ར་ད་ངས་ད་ནི་མི་མང་པོ་འཛོམས་འདུག་པ་རྣམ་པ་ཚོ་མཁྱེན་ན་བསམ། ཏོག་ཙམ་མཁྱེན་ན་ར། གཞན་པ་དེ་གས་མི་འདུག་ད། རྣམ་པ་ཚོ་གི་ཏིས་མཁྱེན་དགོས་ད། ད་རིང་ང་ཚོར་ཉེས་པ་བཏང་རེད། སང་ཉིན་གཞན་པར་ཉེས་པ་བཏང་གི་རེད། དེ་བྱས་ན་གཞན་པར་ཉེས་པ་བཏང་གི་རེད། རེ་རེ་བྱས་ནས་རེ་རེ་བྱས་ནས་དབྱེ་བ་ཕྱེ་ནས་ར་ཁ་ཁ་བྱས་ནས་དབྱེ་བ་ཕྱེ་ནས་བཏང་གི་རེད། མི་སྟོབས་ན་དེ་འདྲའི་མང་པོ་ཅིག་ར་རྒྱ་ནག་དེ་འདྲའི་ལུང་པ་སྟོབས་ཤུགས་ཆེན་པོ་ཅིག་གིས་དེ་ཉེས་པ་བཏང་བའི་འདུག་ག་ལ་ར་ང་ཚོ་མི་ཉུང་ཉུང་ཅིག་ག་ར་གང་ཅིག་རྡོག་རྩ་གཅིག་སྒྲིལ་བྱས་འཆམ་མཐུན་བྱས་ལས་ཀ་མ་བྱེད་པ་ན་ར་ང་ཚོ་གི་དབྱེ་བ་ཕྱེ་ཚོ་ག་རེ་ག་རེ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 ་ཏག་ཏག་བཟོ་བཟོ་གི་ཡོད་རེད། དབྱེ་བ་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་དུས་ཚོད་ལ་གཟབ་གཟབ་བྱེད། བརྩི་བཀུར་བྱེད། ལྕགས་པོ་བྱེད། སློབ་སྦྱོང་བྱེད། གཅིག་གཅིག་ལ་བྱམས་སྙིང་རྗེ་སྒོམ། ཏང་ཞོན་ཁོ་ཅག་དང་འབྲེལ་བའི་སྐོར་ལ་ཡང་ཅིག་གི་ཚོར་སྣང་ཧ་ལས་པའི་ཤུགས་ཆེན་པོ་བྱུང་སོང་། སོང་ཙང་ང་བར་ལམ་ད་ཅིག་ཕར་འགྲོ་ཚུར་འགྲོ་རེ་བྱེད་བྱས་ནས་ཞེ་པོ་དྲ་རྒྱ་དང་ཅིག་དེ་ཚོ་ཐོག་ལ་དོ་སྣང་བྱེད་ཅིང་ཞེ་པོ་ཞེ་པོ་ལྟ་ཐུབ་ཀྱི་མི་འདུག་སོང་ཙང་གནས་ཚུལ་གང་ཤེས་མ་སོང་། དེ་རིང་དེ་སླེབས་འདུག་ང་རང་ལ་ཆ་བཞག་པ་ཡིན་ནའི་ཧ་ལས་པའི་ཚོར་བ་ཆེན་པོ་སླེབས་སོང་། དེ་ཡིན་དུས་ད་ངས་ཁས་ལེན་ཐུབ་ཡ་འདི་མདོ་སྟོད་ཆུ་བཞི་སྒང་དྲུག་གི་ལས་འགུལ་འདི་དང་འབྲེལ་བའི་སྐོར་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་ནས་འདི་ང་ཚོས་བྱེད་ཐུབ་ཀྱི་རེད་ཟེར་བྱས་ནས་འདི་ངས་ཁས་ལེན་ཚང་མ་ཞུ་གི་ཡིན། མ་འོངས་པ་ལ་འདི་དང་འདི་འབྲེལ་བའི་ཐོག་ནས་ཡང་ད་ལྟ་ང་རང་ཚོ་གི་སྤྱི་པའི་རྩ་དོན་གཅིག་དང་འབྲེལ་བའི་ལས་དོན་ཆགས་བྱས་བསྡད་ཡོད་དུས་ཚང་མའི་ཐོག་ནས་དེ་ཚོའི་ཐོག་ལ་དངོས་གནས་ནུས་པ་མཉམ་སྤུངས་ཤིག་བྱས་ནས། ནུས་ཤུགས་སྒྲིལ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་རྣམ་པ་ཚང་མས་གང་ལྟར་བསྡད་ཡོད་ངེས་རེད། ཕར་ཕྱི་ལོགས་ཕེབས་པའི་སྒང་ལ་ཡ་སོ་སོ་གྲོགས་གྲོགས་མོ་སུ་ཡིན་པ་ཡིན་ན་དེ་ཚོ་ལ་ཡ་བརྒྱུད་སྐུལ་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག། Them and to ensure that no matter what, we will always support them through this ordeal. Because this is not only a threat against them, it is a threat against human rights. It's a threat against democracy. It's a threat against all of us, what we stand for and our values. And I want to say that I have already made public, but I want to share with all of you today that I join the calls to the government of Canada to ensure that those sanctioned, particularly the three Tibetan Canadians, that they are protected from all harms in Canada and in all democracies. ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་དེ་རིང་སྐུ་མགྲོན་གཙོ་བོ་བཀའ་ཟུར་བསོད་ནམས་སྟོབས་རྒྱལ་ལགས་དང་སྐུ་མགྲོན་སྤྱི་འཐུས་ཚོགས་ཟུར་པད་མ་འབྱུང་གནས་ལགས་བཀྲ་ཤིས་བདེ་ལེགས། དེ་རིང་ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་གི་རིག་གཞུང་སྤྲོ་ཚོགས་ཉིན་མོར་གདན་ཞུ་གནང་བ་ཐུགས་རྗེ་ཆེ། ནི་དམིགས་བསལ་དེ་རིང་མི་མང་ཚང་མ་མཉམ་དུ་ འཛོམས་ཡ་ང་དགའ་པོ་བྱུང་། ཨ་ནི་གོ་སྐབས་གནང་བ་འདི་རྒྱུན་ལས་དང་དང་བླངས་གནང་ལས་ཚང་མ་ལོ་ལ་ང་སྙིང་ཐག་པ་ནས་བཀའ་དྲིན་ཆེ། ཊོ་རོན་ཊོ་ནང་ཚོགས་པ་སྐྱིད་སྡུག་མང་པོ་བོད་མིའི་རྩ་དོན་དང་རིག་གཞུང་སྲུང་སྐྱོབ། ཕན་ཚུན་གྱི་རོགས་རམ་ཆེད་ལས་དོན་གལ་ཆེན་པོ་གནང་བ་དེ་མི་མང་ཚང་མ་སྤོབས་པ་དང་སེམས་ཤུགས་སྐྱེ་དགོས་ཡ་རེད། ཨ་ནི་ཊོ་རོན་ཊོ་ནང་ལ་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད། ང་རང་སྒེར་ལ་མཚོན་ན་ཕྱི་ལོ་2018ཀྱི་མངའ་སྡེའི་འོས་བསྡུ་ནས་ད་བར་དུ་མདོ་ཁམས་ཆུ་བཞི་སྒང་དྲུག་གིས་མུ་མཐུད་ནས་རྒྱབ་སྐྱོར་གནང་བ་འདི་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་རང་དམིགས་བསལ་བོད་མི་ཅིག་ཡིན་པ་ཆ་ནས་ང་བཀའ་དྲིན་ཆེན་པོ་ཡོད། མཐའ་མ་དེ་ལ་ང་རང་ངོས་ནས་བོད་མིའི་རྩ་དོན་དང་སྤྱི་ཚོགས་ཀྱི་བདེ་དོན་ཆེད་དམ་བཅའ་བརྟན་པོ་ཡོད། ཨ་ནི་དེ་ཡི་ཆེད་དུ་མདོ་ཁམས་ཆུ་བཞི་སྒང་དྲུག་དང་ཊོ་རོན་ཊོ་ནང་ལ་ཚོགས་སྐྱིད་ཞེས་མཉམ་དུ་ལས་དོན་མུ་མཐུད་ནས་སྒྲུབ་པར་རེ་བ་ཡོད། ཨ་ནི་བསྐྱར་དུ་ཕྱི་ལོ་གསར་ལ་མི་མང་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་ཆེ། རྒྱབ་མཚུངས་དང་མ་བྱས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་མདུན་སྔོན་དུ་སོང་བའི་ཐོག་ནས། ཨ་ནི་དེ་རིང་འདིར་ཁེ་ན་ཌ་རྒྱལ་ས་རིག་གཞུང་ལྷན་འཛོམས་དེ་ཡང་ང་སྐད་བཏང་བ་དེ་ཡང་ཨ་ནི་ཆུ་བཞི་སྒང་དྲུག་ཚོགས་གཙོ་ཡོད་པའི་ཚོགས་མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྐྱབས་ཡུལ་འཕགས་པའི་དགེ་འདུན་རྣམས། བོ་དེ་ན་དགའ་པོ་ཞིག་རེད། དེ་ནས་གཞན་གྱི་ད་ལྟ་དེ་ཁེ་ན་ཌ་བོད་དོན་འབྲེལ་མཐུད་ཁང་གི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་རེད། ཨོན་ཊེ་རི་ཡོ་བོད་རིགས་ཚོགས་པའི་གི་ཚོགས་གཙོ་བསོད་ནམས་རྣམ་དཀར་ལགས། ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དབང་ཆེན་ལགས། ཚོགས་གཙོ་ཟུར་པ་རེད། འདི་མ་ཡིན་པའི་ད་ལྟ་ང་ཚོ་ཁྲིམས་ཟུར་རེད། སྤྱི་འཐུས་ཟུར་པ་རེད། རྒྱ་ཆེ་མང་ཚོགས་ཚང་མ་ལོ་ལ་ངས་དེ་རིང་གི་གོ་སྐབས་འདི་ཟིན་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྩ་བའི་ཁ་སང་མགྲོན་ཤོག་འབྱོར་བའི་སྐབས་ལ་སྐད་ཆ་བཤད་དགོས་ཟེར་མི་འདུག་དེ་རིང་ཡིན་ཙང་ངས་གྲ་སྒྲིག་གང་ཡང་བྱས་མེད། སྐད་ཆ་བཤད་དགོས་ཡོད་འགྲོ་བསམ་མ་སོང་། དེ་ཡིན་ནའི་དེ་རིང་འདི་སྐད་ཆ་བཤད་དགོས་རེད་གསུང་དུས་ཙམ་པ། ག་འདྲ་བཤད་དགོས་ན་ཞེ་དྲག་ཤེས་ཀྱི་མི་འདུག་ཡིན་ནའི་ད་གིན་དེ་ས་གནས་ཚོགས་གཙོའི་གི་ལས་འཆར་ནང་ནས་དང་པོ་འདི་རྡོག་རྩ་ཆིག་སྒྲིལ་གྱི་ཐོག་ལ་བྲིས་ཡོད་གསུང་ཡ་འདི་དགའ་པོ་ཞེ་དྲག་བྱུང་། ད་ལྟའི་དུས་ཚོད་ལ་ང་ཚོའི་སྤྱི་ཚོགས་འདིའི་ནང་དུ་བྲིས་པའི་བྲིས་ནས་ཨ་ནི་རྩ་དོན་ཐོག་ལ་ནུས་པ་སྤུངས་དགོས་ནི་གལ་ཆེན་པོ་རེད། ཁ་ཐུག་ཞུ་ཡ་འདི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚང་མ་ལ་ཡང་མཛའ་བརྩེའི་ངང་ནས་ཡང་བཀྲ་ཤིས་བདེ་ལེགས་དང་སྔ་དྲོ་བདེ་ལེགས་ཞུ་བ་ཡིན། ད་རིང་ག་ཚོད་རེད། ང་ཚོ་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལྷ་ཕྱག་གྲངས་མེད་སྔོན་དུ་བཏང་བའི་ཐོག་ནས་ཡང་། དེ་རིང་ཁེ་ན་ཌ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་གེ་སར་སྤྲོ་ཚོགས་ཆེན་མོའི་གི་མཛད་སྒོ་ལ་ཡང་ཕེབས་པའི་གི་སྐུ་མགྲོན། ང་རང་ཚོ་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་ཟུར་པ་ཝང་པད་མ་འབྱུང་གནས་ལགས་མཆོག་དང་། ཨ་ནི་ཨོན་ཊ་རི་ཡོ་གི་བོད་དོན་འཐབ་རྩོད་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་དང་། ནང་བཞིན་གྱི་མངའ་སྡེ་གི་གྲོས་ཚོགས་ཀྱི་ཚོགས་གཞོན་ཨ་ནི་བུ་ཁྲིད་ལགས་དགའ་བོ་ལགས་མཆོག་དང་། ཨོན་ཊ་རི་ཡོ་གི་ད་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་རང་དགའ་ལགས། ཨ་ནི་ས་གནས་མདོ་སྟོད་ཆུ་སྒང་གི་ཚོགས་གཙོ་དབུས་པའི་གི་རྒྱུན་ལས་རྣམ་པ། ད་ག་ནང་བཞིན་གྱི་ང་རང་ཚོའི་སྐྱབས་གནས་ཀྱི་དགེ་འདུན་བླ་སྤྲུལ་མཁན་པོ་རྣམ་པ་མང་པོ་ཞིག་གིས་བྱེད་ཀྱི་འདུག་ཤག་ལྷག་པར་དུ་ང་རང་ཚོའི་སྤྱི་ཟུར་བོད་གཞུང་གི་ལས་ཟུར་ད་ག་ནང་བཞིན་གྱི་འབྲེལ་ཡོད་ཀྱི་ལས་མང་པོ་ཞིག་ཕེབས་ཏེ་ཡང་ཞིག་གནང་བ་ཚང་མ་ལ་ཡང་ཨ་ནི་སླར་ཡང་ཨ་ནི་ཚོགས་ཆེན་གྱི་ རིན་པོ་ཆེ་ཨ་ཙི་ཕེབས་མི་འདུག་པས། གནས་སྟངས་གཅིག་གི་དབང་གིས་ཚིག་ཁ་ཤས་ཤིག་མ་ཞུས་པ་ཡིན་ན། ད་བར་ང་ཚོ་འདི་འདྲ་བྱས་ཞེས་བྱས་ནས་ཡང་ང་རང་ཚོ་ནང་ཁུལ་གྱི་སྙིང་གཏམ་བཤད་ས་དེ། མི་རེ་ཟུང་ལ་འདི་བཤད་ཆོག་གི་མེད། མང་པོ་ཞིག་ཁོང་ལ་ཡང་སྙིང་གཏམ་འདི་བཤད་ས་མེད་པའི་ཤར་བ་ཡིན་དུས། དུས་ཚོད་འདི་འདྲ་འཛོམས་པའི་སྒང་ལ་ཡང་འདི་གོ་སྐབས་བཟང་པོ་ཞིག་བྱུང་། ཚིག་ཁ་ཤས་ཤིག་ངས་ཞུ་དགོས་པ་དྲན་སོང་། གཙོ་བོ་འདྲ་དེ་ད་ཆུ་བཞི་སྒང་དྲུག་ཟེར་ཡག་དེ་ཚོགས་པ་ཞིག་གི་མིང་བཏགས་པའི་གནས་སྟངས་ཤིག་བྱུང་བ་རེད། རྒྱ་གར་ནང་ལ་སླེབས་མ་ཐག་ཏུ་60་རེ་གྲངས་ཐོག་ནས་ཡང་ད་གཙོ་བོ་སྐུ་ངོ་ཚེ་དབང་བྱམས་པ་དང་ཨ་འབྲུག་མགོན་པོ་བཀྲ་ཤིས། འབའ་པ་ཡེ་ཤེས། ཁོ་རང་ཚོས་གཙོས་པའི་གི་ད་ལྟ་མི་སྣ་གནད་ཡོད་ག་ལ་གང་འཚམ་ཅིག་གིས་ཨ་རི་གི་སྲིད་གཞུང་དང་CIA་དང་དེ་ཚོ་ལ་ཡང་ཐད་ཀར་འབྲེལ་བ་གནང་བ་ཅིག་བྱས་ནས། ཨ་ནི་དམག་གི་སྒྲིག་འཛུགས་དེ་བཙུགས་ནས་བློན་གྱི་སྒྲིག་འཛུགས་དེ་ང་ཚོ་བཙན་བྱོལ་ནང་འབྱོར་ཚར་བའི་ཆ་བཞག་པ་ཡིན་ནའི་ཧ་ལས་པའི་གི་དཀའ་ལས་ཤུགས་ཆེན་པོ་བརྒྱབ་བཞག་པའི་སྒྲིག་འཛུགས་གཟི་བརྗིད་ཅན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཡང་དེ་འདྲའི་གཅིག་གིས་དེ་སྔ་ང་ཚོའི་མི་རབས་དཔའ་བོ་དཔའ་མོ་ཚོ་གིས་ཡང་དཀའ་ལས་བསྐྱོན་བྱས་བཙུགས་བཞག་པའི་སྒྲིག་འཛུགས་འདི། ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡང་དེང་སང་མི་བསམ་མེད་རེ་ཟུང་གིས་སྒྲིག་འཛུགས་འདི་ལ་ཡང་འཕྱ་སྨོད་བྱེད་ཡག་དང་དམའ་འབེབས་བྱེད་ཡག་དང་། ད་ག་ནང་བཞིན་ཟུར་ཟ་བྱེད་ཡག་དང་། ཅིག་དེ་འདྲའི་གི་ད་ཆུ་བཞི་སྒང་དྲུག་ཟེར་དུས་སྒང་ལ་ཧ་ལམ་ཅིག་རྒྱ་དང་ཆུ་བཞི་སྒང་དྲུག་གཉིས་ཡང་ཅིག་འདྲ་ཞིག་བཀྱག་པ་ཡིན་ན་ཧ་ལམ་ཆུ་བཞི་སྒང་དྲུག་གི་སྡིག་པ་ཆེ་ཡ་འདྲ་ཞིག་རེད་མདོག་མདོག་ཅིག་དེ་ངས་དེ་འདྲ་རེ་ཟུང་ང་ཚོའི་སྤྱི་ཚོགས་ནང་ལ་ཡོང་བསྡད་ཀྱི་འདུག་དེ་ཚོའི་རིགས་དེ་དགོངས་པ་ཡངས་པོ་བཞེས་པ་ཡིན་ན། ང་ཚོའི་གི་རྒྱལ་ཁབ་ཀྱི་མཐུན་སྒྲིལ་གཏོར་བཤིག་གཏོང་ཡག་གི་བསམ་བློ་རང་རེད་མ་གཏོགས་ཅིག་གི་དེ་གི་ནུས་པ་གང་ཡང་ཐོན་ཐུབ་ཀྱི་མ་རེད། དེ་ཡིན་དུས་སྒང་ལ་ད་གིན་གོང་དུ་ཤེས་རབ་མཐར་ཕྱིན་ལགས་ཀྱིས་གསལ་པོ་ཞེ་དྲག་བཀའ་གནང་སོང་། བྱས་ནས་ང་ཚོའི་གི་ད་ལྟ་ས་གནས་མདོ་སྟོད་ཚོགས་གཙོ་གིས་ད་གིན་གསུང་ཡ་དེ་རེད། ང་ཚོ་སྤྱི་ཚོགས་ད་ལྟ་དེ་བོད་ནང་ལ་ཡ་བོད་མི་ས་ཡ་6། ད་ས་ཡ་7་ཙམ་ཅིག་གི་2023་གི་རྒྱ་མི་གི་མི་འབོར་ཞིབ་བཤེར་བྱེད་ཡག་རྩིས་བཞག་པ་ཡིན་ན་ས་ཡ་7་ལྷག་ཙམ་ཅིག་བརྩི་གི་ཡོད་རེད། ད་ས་ཡ་7་གི་ང་ཚོ་རྒྱ་གར་ནང་ལ་མི་འབུམ་1་ལྷག་ཙམ་ཅིག་བརྒྱ་ཆ་ཞིག་བགོས་པ་ཡིན་ན་བརྒྱ་ཆ་ཧ་ཅང་ཅིག་ཡང་སླེབས་ཐུབ་ཀྱི་ཡོད་མ་རེད། བརྒྱ་ཆ་99་ལྷག་ཙམ་ཅིག་བོད་ནང་ལ་ཡོད་པ་རེད། ད་ང་ཚོ་རྒྱ་གར་ནང་བོད་ནང་ལ་ཡང་བརྒྱ་ཆ་99་ཡོད་དེ་ནས་བོད་མི་ཚོ་གིས་རེ་བ་དེ་སུ་རྒྱག་གི་ཡོད་རེད་ཟེར། རྒྱ་གར་རང་དབང་ནང་ལ་ཡོད་དེ་བས་བོད་མི་སླེབས་མཁན་ཚོ་ལ་ཡང་ད་དེ་ཚོའི་གི་གྲུབ་འབྲས་ཤིག་ལྟ་ཡ་ཅིག་བྱས་ནས་སྐྱིད་པའི་ཉི་མ་ཅིག་བོད་ནང་ལ་ཤར་ཡ་ཡོང་གི་རེད་བསམ་བྱས་ནས་ད་བྱིའུ་གི་གནམ་ལ་ཡང་ཆུ་སྒུག་པ་ནང་བཞིན་སྒུག་བྱས་བསྡད་བསྡད་ཡོད་རེད། ད་ང་རང་ཚོ་དེ་ཡང་ཚིག་ཁ་ཐོན་མེད་རེ་ཟུང་ལ་ཡང་ཁྱོད་ཁ་དང་ང་སྣ་ཟེར་བྱས་ནས་ག་དུས་ཡིན་ནས་ད་ག་ད་ཅིག་ཅིག་ཅིག་ལ་ཕར་དམའ་འབེབས་བྱེད་ཡག་དང་ཟེར་ཡག་དེ་ཚོ་རིགས་དེ་ཧ་ལས་པའི་གི་བར་ལམ་ང་ཚོ་སྤྱི་ཚོགས་དེ་རྣམ་པ་ཚང་མ་མཁྱེན་གྱི་རེད། ད་གསུང་མ་གསུང་ཞིག་རེད་མ་གཏོགས་བར་ལམ་ང་ཚོའི་སྤྱི་ཚོགས་ནང་ད་གནས་སྟངས་ག་འདྲས་ཆགས་ཀྱི་འདུག་ད་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡག་གི་ལས་ཀ་ཞིག་རེད་པས། དེ་ཚོའི་ཐོག་ལ་ཏན་ཏན་ང་ཚོ་རྒན་པ་ཚོ་དགོངས་པ་བཞེས་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སོང་ཙང་སྒྲིག་འཛུགས་འདིའི་ཐོག་ལ་ཡང་ད་ག་འདྲ་འཁྱོག་བཤད་བྱེད་བསྡད་མཁན་དང་དེ་འདྲ་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་བཞིན་གསུམ་གྱི་ང་རང་ཚོའི་མི་རིགས་ཀྱི་ང་ཚོ་ད་ལྟ་རྒྱ་གར་ནང་སླེབས་དགོས་ཡ་དེ་ང་རང་ཚོ་རང་དབང་འཐབ་རྩོད་བྱེད་ག་ལ་ཡ་རྒྱ་གར་ནང་སླེབས་ཡོང་བའི་གི་གནས་སྟངས་ཆབ་སྲིད་ཀྱི་སྐྱབས་བཅོལ་ཆགས་བསྡད་ཡོད་རེད་མ་གཏོགས་ང་ཚོ་ཟ་རྒྱུ་འཐུང་རྒྱུ་མེད་པ་བྱས་བྱས་ནས་རྒྱ་གར་ནང་སྐྱབས་བཅོལ་བྱེད་སླེབས་པ་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་ང་ཚོའི་གི་ཆབ་སྲིད་ཀྱི་འཐབ་རྩོད་བྱེད་མཁན་ཞིག་གི་སྐྱབས་བཅོལ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། ད་ང་ཚོ་གི་ལས་དོན་གཙོ་བོ་དེ་རྒྱ་གར་ནང་སླེབས་ནས་ང་ཚོའི་སྒྲུབ་ཡག་གི་ལས་དོན་གཙོ་བོ་དེ་ག་རེ་རེད་ཡོད་རེད། སོ་སོའི་ལུང་པ་ཚོ་རང་ས་ང་རང་ཚོ་ལག་ལ་ལེན་ཡག་གི་ལས་འགན་གནད་འགག་ཆེ་ཤོས་དེ་ཆགས་བསྡད་ཡོད་རེད། མ་གཏོགས་ང་ཚོ་སྣང་བ་དང་མ་སོང་ད་དཔལ་འབྱོར་འདྲ་བོ་ཆགས་ཡོང་དུས་ང་ལ་ཡ་ད་ང་སུ་ཅིག་ལ་རེ་དགོས་ཀྱི་མེད་མདོག་མདོག་ལ་བྱེད་བྱས་ནས་སྐྱེ་སྲིད་ལོག་པ་ཁྲལ་བྱེད་བསྡད་པ་ཡིན་ན། དེ་ཞེ་དྲག་ངས་ཐབས་སྐྱོ་པོ་རེད་བྱུང་དགོས་རེད། ད་ང་ཚོ་བོད་རིགས་བོད་པའི་གི་འཐབ་རྩོད་དེ་བྱེད་ཡ་ལ་ཡ་ནུས་པ་ཆེ་ཤོས་དེ་ག་རེ་རེད་བ་ཟེར་ན་མཐུན་སྒྲིལ་བྱ་དགོས། མཐུན་སྒྲིལ་མེད་ན། ཨ་ནི་རྡོག་རྩ་དེ་སྒྲིལ་མ་ཐུབ་པ་ཡིན་ན། དེ་ང་ཚོ་རྒྱལ་ཁབ་ཐོག་ལ་ཡ་རང་བཙན་ལེན་ཟེར་དེ་ཚོ་རེད་དེ། དེ་བྱས་ཐག་རིང་པོ་སྐད་ཆ་རེད་དྲན་གྱི་འདུག་དཔེར་ན་ལག་པའི་སྒང་ལ་ཡང་མཛུབ་གུ་ལྔ་ལ་ཡང་དཔེ་བཞག་པ་ཡིན་ན། མཛུབ་གུ་རེ་རེ་གིས་ལ་ནུས་པ་ཐོན་པ་ཅིག་གང་ཡང་བྱེད་ཐུབ་ཀྱི་མ་རེད། མཛུབ་གུ་ལྔ་དེ་ཚོ་ངོ་ཚོ་ཞིག་འཛོམས་བྱས་བྱས་ནས་ཨ་ནི་མི་གཅིག་ལ་གཞུས་པ་ཡིན་ནའི་དངོས་གནས་དྲང་གནས་ཡ་ཡུ་སྤྲད་ཐུབ་ཡ་གི་བརྡ་ལན་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་རང་ཚོའི་བོད་མི་ཚོ་ནང་ཁུལ་ལ་ཡ་གནས་སྟངས་དེ་འདྲ་ཞིག་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་དགུང་ལོའི་བབ་དང་། ཅིག་ང་རང་ཚོའི་སྤྱི་ཚོགས་ད་ལྟའི་གནས་སྟངས་འདི་ཚོའི་ཐོག་ལ་ཏན་ཏན་དགོངས་པ་རྒྱ་ཆེན་པོ་བཞེས་ནས། ང་ཚོ་བོད་རིགས་ཡོངས་སུ་རྫོགས་པ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཅིག་བྱས་ནས་ཕྱོགས་གཅིག་གི་ཐོག་ལ་ཡང་ང་ཚོ་ལག་གདང་སྦྲེལ་བྱས་ནས་འགྲོ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་མ་གཏོགས། ང་དང་ཁོ་ཅིག་བྱས་ནས་ཅིག་རྩོད་ལེན་བྱེད་ཡག་གི་ད་དུས་ཚོད་དེ་རྩ་བ་ནས་རེད་ཡོད་མ་རེད། བྱས་ད་ཕྱོགས་གཅིག་ནས་ང་ཚོས་ད་ཆུ་བཞི་སྒང་དྲུག་སྒང་ལ་ཅིག་རེད་མདོག་མ་རེད་མདོག་མདོག་གི་ལུང་པ་ཤུགས་རྐྱེན་བྱེད་མཁན་ཡོད་རེད། ང་ཚོ་ད་ལྟའི་སྐབས་སུ་བབས་པའི་ཆུ་སྒང་དབུས་རྒྱུན་ལས་ཀྱི་ཐོག་ནས་ཡང་ཧ་ལས་པའི་གི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གཞིར་བཟུང་གི་བཟོད་སྒོམ་བྱེད་ཡ་དེ་ང་ཚོ་འགོ་ཚུགས་རེད། ཧ་ལས་པའི་བཟོད་སྒོམ་བྱེད་ཀྱི་ཡོད། ས་གནས་ཁག་ཁ་པར་བཏང་བྱས་ཙི་ཙི་བྱེད་མཁན་ཡོད་འདུག་སྤྱི་ཚོགས་དྲ་རྒྱའི་ནང་ལ་ཡང་ཅིག་འདྲ་མ་འདྲ་འཕྱ་སྨོད་བྱེད་མཁན་དང་དྲག་གཏམ་བྱེད་མཁན་མང་པོ་ཡོང་གི་འདུག་སྟེ། ང་ཚོས་དེ་ཚོ་ལ་བརྡ་ལན་གང་ཡང་སྤྲད་ཀྱི་མེད། བར་ལམ་ཨ་སི་ཀྲོ་ལི་ཡ་ལ་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་མཁན་སེང་གེ་ཟེར་མཁན་ཅིག་གི་གནད་དོན་དང་འབྲེལ་བའི་ཐོག་ལ་ཡང་ང་ཚོས་ཡོངས་ཁྱབ་གསལ་བསྒྲགས་ཤིག་བཏང་བ་ཡིན། འགྲིག་གི་མ་རེད། ཟེར་དུས་ང་ཚོའི་ལས་ཤོག་དེའི་སྒང་ལ་ཡང་ཆུ་བཞི་སྒང་དྲུག་སྐྱག་པ་ཟོ་ཞེས་ཟེར་ནས། ས་ཡིག་རྒྱབ་ཅིག་ཟེར་ཡང་ཀློག་ཡོང་གི་ཡོད། སོང་ཙང་དེ་ཚོའི་རིགས་དེ་ཁ་སང་བར་ལམ་སྐྱབས་མགོན་རིན་པོ་ཆེ་ལ་ཡང་ཐད་ཀར་མཚན་སྨད་ཞུ་མཁན་གཅིག་དང་། གཅིག་མངོན་གྱུར་མེད་པའི་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་རིགས་མ་འདྲ་ཕལ་ཆེར་གཉིས་ཙམ་ཅིག་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཡོང་གི་ཡོད་པའི་གི་གནས་སྟངས་ཆགས་འདུག་རྣམ་པ་ཚོ་ཐུགས་སྣང་གནང་དང་། རིགས་གཅིག་དངོས་སུ་མར་ཐོན་བྱས་ནས་གཅིག་རེད་གཉིས་རེད་ཟེར་བྱས་འདྲ་མ་འདྲ་བཤད་བསྡད་མཁན་དེ་ལ་ཡང་དངོས་སུ་འདི་རྒྱུ་མཚན་ལྡན་པ་ཅིག་སྐྱོན་བརྗོད་བྱེད་ཡག་གི་ཁོ་གི་ཀུན་སློང་དེ་ག་རེ་རེད་འདུག་ཞིབ་འཇུག་བྱས་པ་ཡིན་ན་ག་འདྲ་ཡིན་བསམ་ཡ་གཅིག་རེད། ད་རིགས་གཅིག་གིས་སྐྱབས་མགོན་རིན་པོ་ཆེ་གི་མཚན་དེ་དབུ་རྩེ་ལ་ཡང་འཁྱེར་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་མི་འདི་ལས་ལྷག་པ་དད་པ་བྱེད་ཡ་ཅིག་ལོ་རྒྱུས་གང་ཡང་མ་ཤེས་པའི་ཐོག་ནས་ཤེས་མདོག་འདྲ་ཞེ་པོ་བྱེད་བྱས་ནས་ད་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་ནས་གནས་ཚུལ་སྤེལ་བསྡད་ནས་དེ་འདྲའི་གང་ལ་གང་འཚམ་ཡོང་གི་འདུག་དཔེར་ན་ཆུ་བཞི་སྒང་དྲུག་ཟེར་ཡ་དེ་འདས་པའི་གི་ང་ཚོ་ལོ་རྒྱུས་ཐོག་ཆ་བཞག་པ་ཡིན་ན་དེ་ཚོ་འདི་གི་དཀའ་ལས་ག་ཚོད་བརྒྱབ་ཡོད། སྐྱབས་བཅོལ་སླེབས་ནས་ཆ་བཞག་ནས་དུས་ད་ལྟ་བར་དུ་ལས་དོན་ག་རེ་བྱས་ཡོད་རེད། མ་འོངས་བོད་རང་བཙན་ཐོབ་པའི་གི་གནས་ཚུལ་ཐོག་ལ་ཆ་བཞག་པ་ཡིན་ནའི། ཅིག་མདོ་སྟོད་ཆོལ་ཁ་དེ་མེད་པ་ཡིན་ན་ཆོལ་ཁ་གཉིས་ཀྱི་རང་བཙན་ཚང་མ་ཞིག་ལེན་ཐུབ་ཡ་ཕལ་ཆེར་དཀའ་ལས་ཁག་པོ་རེད་དྲན་གྱི་འདུག་དེ་ཡིན་དུས་སྒང་ལ་ཡང་ང་རང་ཚོ་ནང་ཁུལ་དམ་དྲག་གི་ཐོག་ལ་ཡང་གནས་ཚུལ་ཆེ་གི་ཆུང་བ་དེ་ཚོའི་ཐོག་ལ་ཡང་ཏན་ཏན་ང་ཚོ་དགོངས་པ་ཆེན་པོ་བཞེས་ཅིག་བྱས་ནས་གནང་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་འདུག་དཔེར་ན་བར་ལམ་གྲོས་ཚོགས་ནང་ལ་ཡང་ད་གནས་ཚུལ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། ད་གིན་ཞུས་པ་ནང་བཞིན་རྡ་རམ་ས་ལ་ལ་ཡང་མི་མང་ཞུ་གཏུག་ཟེར་ཏེ་ཡང་བསྐྱར་བྱས་ནས་འདྲ་བྱུང་བའི་སྒང་ལ་ཡང་། ང་ཚོ་ལ་ཡང་དངོས་གནས་སྤྱི་པའི་གི་ཐོག་ལ་ཡང་ཕན་པའི་གི་ལས་དོན་འདི་འདྲ་བྱས་ན་ཡག་པོ་འདུག་ཟེར་བྱས་དགོངས་འཆར་གནང་ཡག་གི་མཚམས་ལ་ཡང་ཆུ་བཞི་སྒང་དྲུག་ག་རེ་བྱེད་དགོས་ཟེར། དབུས་ད་གཉིས་ཤོར་བསྡད་ཡོད་རེད་པས། ག་གེ་བྱེད་ཐུབ་ཀྱི་མི་འདུག་པས། ཧ་ལམ་གཅིག་གིས་གྲི་དང་མེ་མདའ་འདྲ་ཞིག་འཁྱེར་བྱས་རྡ་རམ་སར་འགྲོ་དགོས་ཀྱི་ཡོད་པས་ཟེར་བ་འདྲ་ཞིག་དེ་འདྲ་བཤད་བསྡད་ཀྱི་འདུག་སྟེ། ང་ཚོ་དེ་ཚོའི་ཐོག་ལ་ཡང་ཡོངས་ཁྱབ་ཀྱི་གསལ་བསྒྲགས་བྱས་བཏང་ཡོད། གསལ་བསྒྲགས་འདིའི་ནང་ལ་དོན་དག་གོ་རྟོགས་འདི་མཁས་པ་ཇི་ལྟར་ཐབས་སྡུག་ཀྱང་བླུན་པོ་འཇུག་འདོད་ཀྱི་ལམ་མི་འདུག་ཆར་འདོད་བྱིའུ་སྐོམ་ན་ཡང་ས་ལ་བབས་པའི་གི་ཆུ་འཐུང་གི་མ་རེད། ཅེས་ཀྱང་ཕྱི་ལོགས་ལ་ཡང་འཆལ་གཏམ་མང་པོ་སྤེལ་བྱས་བསྡད་དེ་ནས་ག་འདྲ་ཞིག་ཡོང་བ་ཡིན་ནའི་དེ་ཚོ་ང་ཚོ་ཁ་སྐད་ཚིག་པོ་གཏོང་གི་མ་རེད། ཆར་པའི་གི་ཆུ་འཐུང་དེ་ནས་བྱིའུ་གཅིག་ཆར་པ་བབས་ན་བབས་པ་རེད་མ་གཏོགས་ས་ལ་བབས་པའི་ཆུ་འཐུང་གི་མ་རེད། ཅེས་ཟེར་ནས་དེ་འདྲའི་གི་ད་ལྟ་ང་ཚོ་གི་ལས་དོན་དེ་ཚོ་ཏན་ཏན་བྱས་ཡོད། དེ་ཡིན་དུས་སྒང་ལ་ཡང་ད་ལྟ་ང་ཚོས་ཉམས་ལེན་བྱེད་ཡ་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེས་དུས་རྒྱུན་དུ་བཀའ་གནང་དེ་ཡང་བཟོད་སྒོམ་ཟེར། བཟོད་སྒོམ་གྱི་ཉམས་ལེན་འདི་ང་ཚོ་གི་ད་ཅིག་ཞེ་པོ་ཅིག་ཆོས་ཕྱོགས་ཐོག་ནས་ཡང་ཤེས་ཀྱི་མེད་པ་ཡིན་ནའི་བཟོད་སྒོམ་ཟེར་ཡ་དེ་སོ་སོའི་གི་མདུན་ལ་ཡང་ཁོང་ཁྲོ་ལངས་ཡོང་བའི་ཞིག་གནས་སྟངས་བྱུང་བའི་སྒང་ལ་ཡང་དེ་བཟོད་པ་སྒོམ་བྱེད་བྱས་ནས། དེ་ལ་ཧིན་དི་སྐད་ནང་རྣམ་པ་ཚོ་རྒྱ་གར་ནང་མང་ལ་ཕེབས་བཞག་པ་ཡིན་དུས། དེ་ནས་ཚོ་བརྡ་དག་གི་རིགས་ག་རེ་འདོན་གྱི་འདུག་ནས་ང་ཚོ་གྷན་དྷི་གི་རིགས་ཤིག་འདོན་བསྡད་ཀྱི་ཡོད་རེད། དེ་ལ་ཕར་ང་ཚོ་གི་བརྡ་དག་གི་རིགས་ཕར་འདོན་གྱི་ཡོད་མ་རེད། མར་ཕར་ཅིག་ཟེར་ང་ཚོ་གྷན་དྷི་གི་རིགས་ཤིག་ཟེར་ནས་འགྲམ་ལྕག་གཞུས་འདུག་དེ་ནས་དགོངས་དག་ཅིག་ཟེར་ཕར་ཞུ་གི་ཡོད་རེད། ད་ང་ཚོ་དེ་འདྲའི་ཅིག་གི་བཟོད་སྒོམ་བྱེད་བྱས་ནས་འཆམ་མཐུན་ཟེར་དེ་ཡོང་ཐུབ་ཀྱི་རེད་མ་གཏོགས། ཅིག་ཁྱོད་ཨ་ཟེར་དུས་ངས་ཨ་ཟེར་བྱས་ནས་ཞལ་རས་བཏང་ལྷོད་པ་ཡིན་ན་དེ་བཟོད་སྒོམ་ཡོང་བ་གང་ག་ཡོད་མ་རེད། ད་དེ་གའི་ས་གནས་མདོ་སྟོད་ཀྱི་ས་གནས་མདོ་སྟོད་ཀྱི་ག་ལ་ད་རྒྱུན་ལས་ཀྱི་ལས་དོན་བྱེད་ཡག་གི་དམིགས་སྒོ་གཙོ་བོ་གཅིག་ཨ་ནི་བོད་རིགས་ནང་ཁུལ་འཆམ་མཐུན་བྱེད་ཀྱི་ཡིན་ཟེར་དེ་ལས་ནས་100%་རྒྱབ་སྐྱོར་དང་དེའི་ཐོག་ལ་ང་ཚོ་དབུས་ཀྱི་ཐོག་ལ་ཆ་བཞག་པ་ཡིན་ན་ལངས་ཕྱོགས་ད་ག་རང་ཡིན། དེའི་ཐོག་ལ་ཡང་མུ་མཐུད་ཞབས་ཞུ་བྱེད་ཡག་ཡིན་ཟེར། གཅིག་ཞུ་ཡ་ཡིན། ད་བར་ལམ་ད་རིང་འདི་ཅིག་མ་བཤད་ན་འགྲིག་གི་མི་འདུག་ད་ཅིག་མང་བ་ཅིག་ད་རིང་མདོ་དོན་གྱི་འདི་གར་སོང་རེད། ལས་འགུལ་ཅིག་ཆགས་བྱས་དེ་འདི་བར་ལམ་ང་ཚོ་བརྟན་བཞུགས་ཕུལ་སྐྱབས་མགོན་རིན་པོ་ཆེར་བརྟན་བཞུགས་ཕུལ་ཡག་གི་ལས་འཆར་ཅིག་ཡོད་རེད། ད་རེས་ཉེ་ཆར་བལ་ཡུལ་དུ་བ་ལ་ཡང་བཀུར་འོས་སྤྱི་འཐུས་གཅིག་གཉིས་འཚམས་གཟིགས་ཕེབས་པའི་སྒང་ལ་ཡང་ཨ་ནེ་དུ་བ་ལ་ཡང་དྲི་བ་བཏང་བྱས་ཏེ་དེ་འདྲ་བྱུང་སོང་། དེ་ཚོ་གནས་ཚུལ་ང་ཚོས་ཤེས་སོང་། ཐོག་མའི་གི་ཆུ་བཞི་སྒང་དྲུག་གི་ཚོགས་ཆེན་གཞིར་བཟུང་བྱས་པ་ཡིན་ན་ཡང་གསེར་ཁྲི་གཅིག་ཕུལ་ཡ་བྱས་པ་རེད། གསེར་ཁྲི་ཞལ་བཞེས་གནང་ཡོད་མ་རེད། དེ་མ་གནང་བ་ཡིན་དུས་གང་ད་བརྟན་བཞུགས་ཕུལ་གི་ཡིན་ཞེས་པ་རེད། བརྟན་བཞུགས་དེ་བར་ལམ་འགྱུར་བ་ཕྱིན་པ་རེད། སོང་ཙང་ད་དབུས་ཀྱི་ཧ་ལམ་གཅིག་དུ་བ་ཡང་མི་མང་ལ་ཞལ་འདེབས་སློང་གཅིག་བྱས་དེ་དེ་ཚོ་མི་རེ་ཟུང་གིས་ཟ་གི་ཡོད་པའི་གི་བསམ་ཚུལ་སོགས་དང་དེ་འདྲས་ཏན་ཏན་བཤད་སོང་། དེ་ཚོ་རིགས་དེ་རྩ་བ་རང་ནས་གསལ་པོ་མ་རེད། ད་དེ་རིང་ང་འདི་མདོ་སྟོད་ཆུ་བཞི་སྒང་དྲུག་གི་ཚོགས་གཙོའི་ལས་འགན་ཡོད་པའི་གི་མི་གཅིག་གི་ཐོག་ནས་ཡང་ང་རིགས་དེ་གཏམ་བཤད་དེ་མ་བཤད་ན་འགྲིག་གི་མི་འདུག་དྲན་གྱི་འདུག་དེ་རྩ་བ་རང་ནས་བདེན་པ་མ་རེད། གསེར་ཁྲི་ཕུལ་ཡ་དེ་ཚོའི་རིགས་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ག་རེ་འདུག་ང་ཚོས་ཀྱི་ཚོད་དཔག་བྱས་ཡོད། འབྲེལ་ཡོད་ཀྱི་སྐུ་སྒེར་དྲུང་ཆེ་བརྒྱུད་ནས་ང་ཚོས་འབྲེལ་བ་ཞུས་པ་དེ་འདྲ་ཕུལ་ན་ག་རེ་བྱེད་ཀྱི་རེད་ཟེར་དུས། ད་སྐུ་མདུན་དེ་འདྲ་ཐུགས་མཉེས་པོ་གནང་མི་ཡོང་དང་། ཅེས་བཀའ་ཕེབས་པ་ཡིན་དུས་སྒང་ལ་ཡང་ད་དེ་མ་ང་ཚོ་གི་རང་བཞིན་ཕྱིར་འཐེན་བྱེད་ཅིང་ད་བརྟན་བཞུགས་ཤིག་ཡར་གསོལ་འདེབས་ཞུས་པ་རེད། སྐྱབས་མགོན་རིན་པོ་ཆེ་ད་སྐུ་ཚེ་ཞབས་པད་བརྟན་ཡག་དང་མཛད་འཕྲིན་རྒྱས་ཡག་གི་ད་ཡར་བརྟན་བཞུགས་ཅིག་ཕུལ་ཡག་གི་དེ་རེད་མ་གཏོགས་དེ་ལ་ཡང་ཆབ་སྲིད་ཀྱི་སྐད་ཆ་གང་ག་ཡོད་མ་རེད། ད་བརྟན་བཞུགས་དེ་ང་ཚོ་ཡར་ཕུལ་ཡག་བྱེད་པའི་སྒང་ལ་ཡང་ཨ་ནི་མདོ་སྨད་ཀྱི་སྐུ་དོན་དང་ཅིག་དེ་འདྲའི་གི་ཡར་མཛད་འཆར་ཅིག་བྱེད། ཨ་ནི་དབུས་གཙང་ཐོག་ནས་བརྟན་བཞུགས་ཕུལ་ཡག་ཅིག་སྙན་སེང་དེ་དགའ་ལྡན་ཕོ་བྲང་ལ་ཡར་བྱུང་བ་ཡིན་དུས་དགའ་ལྡན་ཕོ་བྲང་ནས་མར་དགོངས་ཚུལ་ག་རེ་གསུངས་པ་རེད་ཟེར་ན། སྐུ་མདུན་གྱི་བཀའ་མ་རེད། ད་དགའ་ལྡན་ཕོ་བྲང་སྐུ་ངོ་དྲུང་ཆེ་ཁོ་རང་ཚོའི་དགོངས་ཚུལ་ག་རེ་གསུངས་པ་རེད་ཟེར་ན། ད་ང་ཚོ་སྤྱི་ཚོགས་ཆུང་ཆུང་གཅིག་གི་ནང་ལ་ཡང་ལབ་རྒྱུ་གླེང་རྒྱུ་མང་པོ་ཞེ་པོ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་སྒང་ལ་ཡང་ད་རེས་ང་ཚོ་གི་ད་དབུས་གཙང་གི་བརྟན་བཞུགས་རྒྱག་གི་འདུག་མདོ་སྨད་ཀྱི་རྒྱག་གི་འདུག་མདོ་སྟོད་ཀྱི་བརྟན་བཞུགས་དེ་ཨ་ནི་ཁྱེད་རང་ཚོ་ཆོལ་ཁ་གསུམ་ཐུན་མོང་ཐོག་ནས་ཡང་རྒྱག་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་ཡོང་གི་མ་རེད་པས་ཞེས་ཟེར་ནས་ང་ཚོ་བཀའ་འདྲི་དེ་གནང་བ་རེད། དཔེ་མ་སྲིད་ཡག་པོ་འདུག་ཟླ་བ་རང་ངོས་ལེན་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་ཅིག་ང་ཚོ་སུ་གཅིག་གིས་པ་འདྲ་ཅིག་ཞེ་པོ་འགའ་བྱས་ནས་བཟོ་ཐུབ་མི་ཡོང་སྟེ། སྐྱབས་མགོན་རིན་པོ་ཆེ་ཐུགས་མ་ཕམ་ཅིག་ང་ཚོ་མི་རེ་རེ་གིས་བཟོ་ཐུབ་ཀྱི་རེད། དེ་ཡིན་དུས་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་ཆོལ་ཁ་གསུམ་མཉམ་དུ་ལ་ཡང་བརྟན་བཞུགས་ཕུལ་བ་ཡིན་ན་ཐུགས་མཉེས་ཡག་གི་གནས་སྟངས་ཤིག་རེད་མ་གཏོགས་ཐུགས་ཕམ་གྱི་མ་རེད། ཡག་པོ་འདུག་ཅེས་ཟེར་ངོས་ལེན་ཞུས་པ་རེད། ངོས་ལེན་ཞུས་ཚར་བའི་གི་རྗེས་ལ་ཡང་ཨ་ནི་གནས་སྟངས་ནང་ཁུལ་གནས་ཚུལ་ག་རེ་བྱུང་ཡོད། ད་དེ་རིང་དེ་གསལ་པོ་ག་ཞུ་གི་མེད། ཞེས་བྱས་ནས་ད་ལྟ་བརྟན་བཞུགས་འདི་དུས་ཚོད་ངེས་མེད་བར་དུ་ཡང་ཕར་འགྱངས་སྒང་ལ་ཡང་ལྷག་བསྡད་ཡོད་རེད་མ་གཏོགས་བརྟན་བཞུགས་ཕུལ་རྒྱུ་མེད་ཟེར་ཡག་གི་དེ་འདྲ་གནས་ཚུལ་གང་ཡང་ཡོད་མ་རེད། ད་དེ་གནས་ཚུལ་འདི་དེ་རིང་ཡང་གསལ་པོ་ཅིག་མ་ཞུས་ན། ང་ཚོ་བོད་པའི་གི་འདི་ཅིག་ཡོད་རེད། མི་མང་ང་ལ་གཤིས་ཀ་ཅིག་ག་རེ་ཟེར་ན། ཨིན་ཇིའི་ནང་ལ་བཤད་ཡ་ཆོག་རེད། Listen half, understand quarter, think zero, རེག་ཌབ་ལ་ཟེར། མི་གིས་མར་བཤད་ཡོང་དུས་སྐད་ཆ་ཆ་ཚང་བ་ཁྱོད་ཉན་གྱི་མ་རེད། སྐད་ཆ་ཆ་ཚང་བ་མ་ཉན་དུས་སྒང་ལ་ཡ། ཨ་ནི་དུམ་བུ་100་ཐམ་པའི་ནང་ལ་ཡ་25%་མ་གཏོགས་མགོ་ཚོས་ཀྱི་ཡོད་མ་རེད། ད་25%་མགོ་ཚོས་བཞག་པ་དེའི་ཐོག་ནས་སོ་སོའི་གི་རང་ནུས་ཀྱིས་དཔྱད་པ་ཞིག་བྱས་ནས་དེ་གི་གནས་སྟངས་དེ་ག་རེ་རེད་འདུག་ཞིབ་འཇུག་བྱེད་དགོས་རེད། དེ་ནི་བྱེད་ཐུབ་ཀྱི་ཡོད་མ་རེད། ཕྱི་ལོགས་མར་ཐོན་བྱས་སྐད་ཆ་བཤད་ལ་འདུག་པའི་དོན་ལ་ནི་ཧ་ལས་པའི་གི་ཨ་ནི། འཛམ་བུ་གླིང་ནང་མི་དེ་ལས་མཁས་པ་དེ་ཨ་ཡོད་ཚོར་ཡ་དེ་འདྲ་གི་ད་གཏམ་བཤད་བྱེད་འགྲོ་དེ་ཡིན་འདུག་ཨ། དེ་ཡིན་དུས་སྒང་ལ་ཡ་དེ་ཚོའི་རིགས་དེ་ང་ཚོའི་གི་སྤྱི་ཚོགས་ག་པར་ཡིན་པ་ཡིན་ནའི་སྐད་ཆ་དེ་མགོ་ནས་མགོ་བར་དུ་ཆ་ཚང་བ་ཅིག་ཉན་ནས་དེའི་བྲོ་བ་ག་རེ་རེད་འདུག་ཅིག་གསུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས། ཨ་ནི་གང་དེ་ནས་སོ་སོ་འདོད་པ་ཡོད་བསྡད་པ་དེ་ཚིག་དེ་མ་གཏོགས་འོ་དེ་འདོད་པ་མེད་བསྡད་པ་དེ་ཕར་བཅད་ཚུར་གཏུབ་བྱེད་བཞིན་དེ་སྤྱི་ཚོགས་ནང་ལ་འདྲ་མ་འདྲ་བཏང་བསྡད་དེ་ཚོའི་རིགས་དེ། དངོས་གནས་དེ་ཚོ་སྤྱི་ཚོགས་ནང་ད་འཁྲུག་རྐྱེན་བཟོ་ཡག་གི་གནས་སྟངས་གཅིག་ཆགས་བསྡད་ཀྱི་འདུག་སོང་ཙང་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་རོགས་གྱིས། ད་དེ་ནས་ངས་དེ་ཡང་དཔྱ་ཁྲལ་ལག་དེབ་སྐོར་ལ་ཡང་ད་རེས་ད་ཐད་ཀར་འགྲོ་ས་ག་ཆགས་ཀྱི་མི་འདུག་དེ་ངའི་འབོད་སྐུལ་རང་ཡིན། དཔྱ་ཁྲལ་ལག་དེབ་ལྗང་ཁུ་དེ་ང་ཚོ་བོད་མི་གི་ཡིན་ཟེར་ཅིག་བོད་མི་ཡིན་ཟེར་ཅིག་གི་ངོ་སྤྲོད་ཀྱི་ལག་འཁྱེར་དེ་ཆགས་བསྡད་ཡོད་རེད། ངོ་སྤྲོད་ཀྱི་ལག་འཁྱེར་དེ། ད་ང་ཁེ་ན་ཌར་སླེབས་ཚར་བ་ཡིན། མི་སེར་ཚར་སོང་། ཅིག་གང་གས་བོད་གཞུང་ལ་རེ་དགོས་ཀྱི་མེད་ཟེར་ཟེར་དེ་གཏན་ཚིགས་རྒྱག་ཡོང་པ་ཡིན་ན། ནམ་ཞིག་ཅིག་སོ་སོའི་མི་རབས་དེ་སྒང་ལ་ཡང་ད་དཔྱ་ཁྲལ་ལག་དེབ་འབུལ་ཐུབ་ཡོད་མ་རེད། སོ་སོའི་གི་མི་རབས་ནས་མི་རབས་སྤོ་བོ་ཆགས་ཡོད་པ་དེ་ཚོའི་ཐོག་ལ་ཡང་ཨ་ནི་མ་འོངས་པ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་སྲིད་ཀྱི་རེད་ད། དེ་འཕྲད་ཡོང་པའི་སྒང་ལ་དེ་གི་ནག་ཉེས་ཡོངས་སུ་རྫོགས་པ་དེ་ད་ལྟའི་འགན་འཁྱེར་བསྡད་མཁན་ཕ་མ་ཚོ་གི་འགན་འཁྱེར་དགོས་རེད། ངས་ངའི་ཕ་མ་སྐབས་དེ་དུས་དཔྱ་ཁྲལ་ལག་དེབ་དེ་སྤྲད་ཡོད་ན་ང་ཚོ་བོད་མི་ནང་ཚུད་ཀྱི་འདུག་བ། ད་དཀའ་ངལ་ག་རེ་ཆགས་སོང་ཟེར་ཡ་དེ་གནས་སྟངས་གཅིག་ཏན་ཏན་རང་བཞིན་ཡོང་གི་རེད། དེའི་ཐོག་ཏན་ཏན་དགོངས་པ་བཞེས་དགོས་ཀྱི་འདུག་ཞེས་བར་ལམ་ང་ཚོ་ད་སྤྱི་ཚོགས་ནང་ལ་ཡང་ཞེ་པོ་ཁ་བདེ་པོ་ཤེས་ཀྱི་འདུག་ཅེས་ད་འོས་བླུག་ག་ཤོག་ཟེར་དུས་སྒང་ལ་ཡང་ཨ་ནི་ང་ཚོས་འོས་བླུག་ཐུབ་མཁན་ག་ཚོད་ཡོད་རེད། འཛམ་བུ་གླིང་གི་ནང་ལ་ཡང་རྒྱལ་ཁབ་ནང་ལ་ཡང་ཐོབ་ཐང་ཆེ་ཤོས་དེ་ག་རེ་རེད་ཟེར་ན་ཐོབ་ཐང་ཆེ་ཤོས་དེ་འོས་བླུག་ཡ་དེ་རེད། སོ་སོའི་རྒྱལ་ཁབ་འགོ་ཁྲིད་གདམ་ཡ་དེ། ད་སོ་སོའི་འོས་བླུག་ཡ་དེ་ཐོབ་ཐང་ཆེ་ཤོས་དེ་རེད། དེ་ཐོབ་ཐང་ཤོར་བ་ཡིན་ན་དེ་ག་ཆགས་སོང་། སྤྱི་ཚོགས་ནང་ལ་ཁ་བདེ་པོ་ག་ཚོད་བཤད་ན་མ་བཤད་ན། དཔྱ་ཁྲལ་ལག་དེབ་སྤྲད་ཀྱི་མེད་པ་ཡིན་ན་ཁ་བདེ་པོ་བཤད་ཡ་གི་སྤོབས་པ་གང་བསྡད་མ་སོང་། བོད་མི་ཡིན་ཟེར་ཅིག་ཁྱོད་ཤ་དཀར་པོ་རེད་ཤག་བོད་མི་རེད་ཟེར་ཚུལ་ངོས་འཛིན་བྱེད་ཀྱི་རེད། ཁྱེད་རང་གི་ཁྲག་བརྟག་དཔྱད་བྱེད་ཅིག་འདི་ཡ་ནས་བོད་པ་རེད་ཤག་ཟེར་ཅིག་སུས་ངོས་ལེན་བྱེད་ཐུབ་ཀྱི་རེད། བོད་པ་ཟེར་དེ་ཡིན་ཟེར་དེ་ད་དཔྱ་ཁྲལ་ལག་དེབ་འདི་གི་ང་ཚོ་འཕྲལ་སྐབས་གནས་སྐབས་ཅིག་ལ་ཡང་ཟླ་བ་རེ་རེའི་སྒང་ལ་ཡང་ཌོ་ལར་100་སྤྲད་ཡག་གི་འདི་བོད་གཞུང་ལ་ཡང་དངུལ་འདི་གི་ཞེ་པོ་ཅིག་གི་ཡར་ཡུར་འགྲོ་ཡ་གང་ཡང་ཡོད་མ་རེད། ང་དཔལ་འབྱོར་དྲུང་ཆེ་ལོ་དྲུག་བདུན་བསྡད་པ་རེད། འདི་སྐད་འབོད་ལ་དེ་བཞུགས་འདུག་བ། དཔལ་འབྱོར་ནང་དཔལ་འབྱོར་ལས་ཁུངས་ལ་དཔྱ་ཁྲལ་དངུལ་དེ་ག་ཚོད་ཡོང་གི་ཡོད་རེད། ཞེ་པོ་ཞེ་པོ་གང་ཡོད་མ་རེད། རེད་དེ། སོ་སོ་བོད་མིའི་སྒྲིག་འཛུགས་དེ་དཀའ་ངལ་ཆེ་བའི་སྒང་ལ་ཡང་སོ་སོ་གི་དེའི་ཐོག་ལ་ཡང་དངོས་གནས་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་རྒྱབ་སྐྱོར་དུ་མ་སོང་ནས་བྱེད་ཡག་གི་མཚོན་རྟགས་ཅིག་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ཉིས་སྟོང་ཕལ་ཆེར་ལྔ་དྲུག་ཉིས་སྟོང་ལྔ་དྲུག་དུ་བ་ཡིན་ན། ཨ་རི་གི་ནང་ལ་ཡང་ནང་མི་ཟླ་སྒྲིལ་འབྲེལ་བ་དང་སྐྱབས་བཅོལ་ཞུ་ཡ་དེ་ཚོ་གི་ཧྥང་ཤོག་ཞིག་ཀྱང་འདུག་ཅེས་འདི་ཡིན། ཨ་ནི་ད་རིང་འདིར་ཡང་ཕྱོགས་མཐའ་ནས་ཡང་ཅིག་མང་པོ་ཞིག་ཕེབས་ཤག་ཁོ་རང་ཚོ་ཆ་བཞག་པ་ཡིན་ན་ང་ཚོ་སྒྲིག་འཛུགས་འདི་ལ་ཡང་གུས་ཞབས་དང་ཅིག་གི་ག་ཚོད་རེད། རྒྱབ་སྐྱོར་གྱི་རྣམ་པ་མཚོན་ཡག་གི་དོན་དག་ལ་ཡང་ད་རིང་འདིར་བཅར་བ་ཡིན། ཁོ་རང་ཚོ་ཚང་མ་ཐག་རིང་པོ་ཕྱིན་ཕེབས་པ་དེ་ལ་ཡང་བཀའ་དྲིན་ཆེ། དེ་ཡང་མཐའ་དོན་སྐྱབས་མགོན་རིན་པོ་ཆེ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ང་རང་ཚོའི་གི་བོད་ཆོལ་ཁ་གསུམ་གྱི་མི་རིགས་ཚང་མ་འཆམ་མཐུན་རྡོག་རྩ་གཅིག་ལ་ཡང་སྒྲིལ་བའི་ཐོག་ནས་ཡང་ང་ཚོའི་བོད་མི་གི་རང་དབང་དེ་མགྱོགས་ནས་མྱུར་དུ་ལེན་ཐུབ་ཡག་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་།